བཟང་། ཁམས་བཟང་། ཡ། ཁྱེད་ཁི་ཡོད། ད་ཁྱེད་གི་མེད་དེ་རང་བསྡད་ད་ཡོད། ཡ། ད་ནས་མ་ལོ་ཁྱོད་ཅི་བཟོ་སོང་། ང་ད་འདུག་ཡོད། ཡ་ཡ་ནོ་མོ་ཤི་པོ་འགའ། ཡ་ཡ། མ་ལོ་ཚོང་གོ་ཤི་ལོ་འགའ། ད་ཚོང་ངེད་ཚོ་ཕ་ཡི་སྐྱེས་པ་ནི་ང་གི་ཤ་ཉེ་གཉིས་ཀྱི་ཁ་པར་རྒྱག་བྱུང་། ག་འཛི་གི་ཞི་མོ་དེ་ད་ཤི་གི་ཡག་པོ་ཟིག་རེད། ཁྱོད་དེ་མཉམ་དུ་ཁྱོད་གཉེན་སྒྲིག་བྱེད་བྱས་སོང་ན་ད་ཁོ་གཉིས་བློ་ཁ་དྲང་མོ་བག་ལེ་རེད་ཟེར་མི་འདྲ་རྫོགས་འགྲོ། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁྱོད་ང་སྐད་ཆ་ཡི་གེ་བྲིས་རྒྱུ་དེ་ཁྱོད་ང་། ངས་ཁྱོད་བསྐུར་ཡོད་ད། ད་ཉི་མ་བསྐུར་ཉི་མ་གཉིས་གསུམ་ཙམ་ཙམ་མ་ཡ། ང་དེ་ང་ན་ཨ་ཡོང་མ་ཁོ་ནོ་ཁོ་མ་ད་དེ་ད་ཐོན་དང་གི། ཐོན་དང་གི་དེ་ཡི་གེ་བྲིས་རྒྱུ་དེ་བཙུགས་པ་ཅིག་བྲིས་གི་ཁྱོད་ཉི་མ་ལ་ཚོ། ཡི་གེ་བྲིས་ཡོད་གོ་ང་གི་དེ་རེད་ནི། མ་ཚ་གན་ནང་མོ་གན་དེ་གི་བྲིས་ཡོད་ཟེར་གི་དེ། ཁུར་དུ་ཡི་གེ་བྲིས་ཡོད་ན་ཅིག་སྟོན་ད། བོད་ཡིག་བོད་ཡིག་བྲིས་ཡོད་རྒྱུ་ད་ཡོད་རེད། རེད། ཤེས་མི་རྣམ་པ་འདྲ་ཅིག་བྲིས་བཀའ་འགའ། རི་བོང་དཀར་པོ་དེ་བཀའ་ཡོད། རི་བོང་དཀར་པོ་དེ་མྱང་དུ་ན་གྲོ་ཅིག་གྲོ་དེ་མྱང་ལ་ཡི་གེ་ཨེ་འདྲ་ཅིག་བོད་ཡིག་ཅིག་དེ་རེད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 ། འདི་ཅན་པོ་རེད། རེད་རེད་རེད་རེད། དེ་ཁྱོད་ན་གྲོགས་པོ་འཛིན་གི་འདུག་ཁྱོད་གཉེན་གྲོགས་ར། གྲོགས་པོ་འཛིན་མེད་གོ་ཉོ་ཉེ་འཛིན་ཡོ། ཉི་མ་ལོ་ཚོ་ཉོ་ཉེ་འཛིན་མེད་གི་ཉོ་ཉེ་ཅི་ག་འཛིན་གི། ཁར་དུ་འཛིན་མེད་ན་ཁྱོད་མགོ་ས་དུ་ད་ཡི་གེ་ནོ། གཉེན་ཉེ་བའི་གངས་ཕྲུག་དཔལ་ལྡན་ལགས། འཛིན་ཡོད་གི་མོ། ཡི་གེ་བྲིས་ལུགས་འདི་ལ་མི་ཡི་ཅི་ཡོད་སུ་ལྟོས་ཨ་ས་གང་མཛད་ནོ་སྐབས་ཟེར་ཤེས་མི་རྣམ་པ། ཡ་གཉེན་ཉེ་བའི་གངས་ཕྲུག་དཔལ་ལྡན་ལགས། ཁྱོད་དང་ངོ་ཤེས་པ་ནི་ལས་དབང་དང་སྨོན་ལམ་གྱིས་འཕྲད་ཅིང་། ཚེ་དང་བསོད་ནམས་ཀྱིས་འཛོམས་པ་ཡིན་པས་ཧ་ཅང་དགའ་ཡོད། སྟག་ཤར་ཁྱོད་ནི་ཕོ་རྒྱ་ཡིད་འོང་འཕྲོག་ས་དང་། ཕོ་རྒྱ་ཡིད་འོང་འཕྲོག་ས་དང་མོ་རྒྱ་སེམས་པ་ཤོར་ས་རེད། ད་དེ་འཛིན་གི་ནི། གྲོགས་འདྲིས་ཕྱི་ཐག་ཅན་པོ་འཛིན་གི། གྲོགས་འདྲིས་ཕྱི་ཐག་ཅན་པོ་ཟེར་དུས་གྲོགས་བཟོ་ཚར་དུས་ཁྱོད། གྲོགས་འཛིན་མི་ཡ་གྲོགས་འདྲིས་ཅན་པོ་ཡིན་ནི་རེད་ཡ། ད་དེ་ཟིག་གི་ནོར་སོང་ནི་ན། གྲོགས་ཟེར་དུས་དེ་ནི་ངས་སྤྲང་མོ་མ་ཅིག་འདྲིས་མ་མྱོང་། ངོ་མ་ཚ་ཐོས་མ་མྱོང་དུས། གྲོགས་འདྲིས་ཕྱི་ཐག་ཅན་པོ། འཇིག་རྟེན་སྣང་བ་འཚོ་རོགས། འཇིག་རྟེན་སྣང་བ་འཚོ་རོགས། འཇིག་རྟེན་སྣང་བ་འཚོ་རོགས་ཟེར་དུས་ཁྱོད། འཇིག་རྟེན་འདི་ན་གནས་སྐབས་ཀྱི་སྣང་བ་ད་འཚོ་རོགས་མ་གཏོགས་ཕྱི་མཐའ་ལ་ཅི་བས་མེད་ཟེར་མི་འདྲ་རྫོགས་ལ་ཡིན་ས་ཨང་གི། དེ་ནས་ཉན་པའི་རེད་དོ་ཞེན་པའི་རེད། ཉན་པའི་གཏིང་རིམ་དེ་ལ། ཉན་པའི་གཏིང་རིམ་དེ་ལ། ཐུ་འདོད་སྣང་བ་ལུས་ཡོད། ཐུ་འདོད་སྣང་བ་ལུས་ཡོད། ཐུ་འདོད་སྣང་བ་ད་ཁྱོད་ང་གཉིས་མཉམ་དུ་ཚུར་མཐུན་པོ་རེད་ལས་ཀྱི་སྣང་བ་ཡོད་ཟེར་ལེན་ཁྱོད་ལ། དེ་ཚ་པོ་མ་ཞིག་བརྩིགས། མཐར་ཁྱོད་ཀྱི་བསམ་དོན་འགྲུབ་ཅིང་རླུང་རྟ་དར་བར་སྨོན། ཁ་དགེ་བཀྲ་ཤིས་མཚོ་མོ་ནས་འཛིན། འདི་ཡི་གེ་བྲི་མི་ཁྱོད་རེད། ང་གི་ནུ་མོ་རེད་ཡ། ང་གི་འདོན་ཤེས་མི་གི་ཡི་ཧ་ཟིན་འབྲི་མི་ཤེས་ཡ། ཁྱོད་ཀྱི་ནུ་བོ་རེད། ནུ་མ་རེད། ནུ་མོ་ང་གི་སྤུན་ཡ། སྙིང་ཉེ་བའི་གངས་ཕྲུག་དཔལ་ལྡན་ལགས། ཁྱོད་དང་ངོ་ཤེས་པ་ནི། ཁྱོད་དང་ངོ་ཤེས་པ་ནི། ལས་དང་སྨོན་ལམ་གྱིས་འཕྲད་ཅིང་ཚེ་དང་བསོད་ནམས་ཀྱིས་འཛོམས་པ་ཡིན་པས་ཧ་ཅང་དགའ་ཡོད། འགྲོགས་འདྲིས་ཕྱི་ཐག་ཅན་པོ། འཇིག་རྟེན་སྣང་བ་འཚོ་རོགས། འོ་དེ་མི་རེད། ཉན་པའི་གཏིང་རིམ་དེ་ལ། འདི་ཉན་རེད་དེ་གཞན་རེད། ཐེངས་གསུམ་པ་འདི་ཅན་པོ་ཉ། ཉ་འགྲེང་བུ་ཉེ་ན་གི་ཉེ་རེད་དེ་ཞ་འགྲེང་བུ་ཞེ་ན་རེད། ཉེ་ཡིན་གྱི་རེད་གོ། ང་འདི་ཡི་གེ་འདི་ན་ཡོད་ཀྱི་ཡོད་འདུག་གོ། འདི་ཡི་གེ་འདི་དེ་འདྲ་གི་ཉ་བཙོག་པ་དྲང་མོ། ཉ་འདི་མོ་འདྲ་བྲི་རྒྱུ་ཡོད་ནི་མ་རེད་ཨ་རོ། ཡ་ཡ་ད། ཉན་པའི་གཏིང་རིམ་དེ་ལ། ཐུ་འདོད་སྣང་བ་ལུས་ཡོད། ད་དུ་ཆ་ཡག་པ་ར་ཅི་ཟིན་གི། ཡ། ད་ད་རིང་ང་གཉིས་ཐེངས་མ་དང་པོ་རེད། ཁྱོད་ཀྱི་ཡི་གེ་འདི་སྐད་ཆ་དེ་འདི་འདྲ་ཅིག་བཤད་ཡོང་རྒྱུ་དེ་ལ་རྒྱུ་མཚན་མེད་ཟེར་ན་རྒྱུ་མཚན་ཇི་ཙམ་ཡོད་འགྲོ། རྒྱུ་མཚན་ཡོད་ཡོད་བྱས་ཡོད་འདུག་གི་དེ་ན་ལ་ཁྱོད་འདི་ཡི་གེ་ནང་དེ་ན་ལ་ཅི་ཤེས། སེམས་མེད་མ་བུ་ར་ཅི་མི་བྲིས་མེད་ན་ང་ཁྱོད་ལ་དགའ་སེམས་མི་ཁ་འདྲ་ཅི་མི་བྲིས། དེ་ཁྱོད་ཅི་ཟེར་དང་། རྩི་ཡོག་གི་མགོ་ཟེར་ར་ཉོ་ཉེ་རྩི་ཡོག་གོ་ཨ་རོ། དེ་ཉེ་ཉེ་བའི་གངས་ཁྲོད་དཔལ་ལྡན་ལགས་ཟེར་ན་དེ་སེམས་མ་བུ་བཟོ་དགོས་ཟེར་དོན་དག་ཆེ། མ་རྫི། དེ་ཡོད་ནི་རེད་གོ་ཨ། ཨེ་ཁ་ཐུག་གི་སེམས་མ་རོ་ཟེར་བྲིས་མེད་ན། ཁ་ཐུག་གི་ང་ཁྱོད་ལ་དགའ་ཟེར་ཟེར་ཡི་གེ་ཅིག་བྲིས་ན་མི་རྫོམ་སེམས་ར། དེ་བཟོ་རེད་ཡ་ད། ད་མོ་ག་གནས་ཀྱི་མེད་ག། དེ་ད་ང་གི་སྐྱག་མོ་ཟི་བསམ་བློ་ཟི་གཏོང་། ད་ཡི་ཧ་ཟི་བྲིས་ཡོད་འདྲ་བསམ་ཡ། ཡ་ཡ་ཡ་ཡ། ད་ཁྱོད་ད། ངས་ཉི་མ་དེ་རིང་ནས་འགོ་ཚུགས་ཁྱོད་ཉི་མ་10་ལ་གོ་སྐབས་སྤྲད་ཆོག་ཨོ་གོ། ཡ། ད་འདི་ན་ཇི་བཞིན་ཤ་རྒྱགས་པ་འགའ་ཤ་ཞེན་པ་འགའ་ལོ་ཆེན་པོ་འགའ་ལོ་ཆུང་ཆུང་འགའ་བུད་མེད་འདྲ་མི་འདྲ་མང་བ་ཅིག་གི་དངོས་གནས་དྲང་གནས་གོ་སྐབས་སྤྲད་རོགས་ཟེར་མི་ཁ་འདྲ་སྐད་ཆ་དྲིས་འདུག་ཨའི། ད་བུ་འདི་ངོ་མ་འདི་ག་རེ་ཚ་སྤྲུལ། འདི་ང་ཤ་ཉེ་གི་ཞལ་རེད། ང་ཡ། ཁོ་དྲང་མོ་ལྕགས་མོ་ཟིག་ངུ་རྒྱུ་ཡོད་ག་ཡ། དོན་དག་ཆེན་པོ་མི་དགོས་གི་ད་དོན་དག་ཙི་ག་ཟིག་ཡོད་ན་ཁོ་ངུ་ནི་རེད། ང་། ཤ་ཉེ་གི་ཞལ་རེད། ཡ། དེ་མོ་དེ་འདྲ་བུ་མོ་མང་པོ་ཅིག་གིས་ཟེར་བསྡད་དེ་ང་གི་གོ་སྐབས་ཅིག་སྤྲད་མེད་ཟེར་གི་རེད་ལ། ཁྱོད་ཡི་གེ་སྐུ་ལུས་རེད་ད་གནས་གནང་རྒྱུ་རེད་ཁ་སྐད་ཆ་བཤད་སྟངས་རེད་ནང་མོ་ཤེས་མང་གི་རེད་ལ། ངའི་སེམས་ནང་ལ་བཞག་འདུག་གོ། ཡ་བཀའ་དྲིན་ཆེ། ཨང་མ་ལོ་ཚེ་རིང་འགྲོ་རྒྱུ་མ། བོད་ཉི་མ་ལ་གཙང་སྦྲ་གནས་ཤིག་དེ་ད་གངས་ཅན་གྱི། གངས་ཅན་གྱི་ལ་འདྲ་གནས་ཤིག་དེ་ཕོ་དང་། ད་ང་མ་ཟི་ཁ་རེད། གངས་ཅན་གྱི་ལ་ང་མང་དུ་ཕུ་ཚོད་ཉོས། ཟ་མ་ནི་རྒྱག་བསྡད་དུས། ཚུལ་ལ་ཐུག་བཞིན་བཟང་དེ་ནི་ཧོང་ནས་ཤི་པ་ན་ང་། འཛི་བོད་ཉི་མ་ལ་ཚོང་། དེ་རིང་ཚུལ་ལ་ཐུག་བཞིན་ལ་རེད་ད་དེ་རིང་། དོན་དག་ཆེན་པོ་འདི་འདྲ་ཐོན་བཞིན་བཟང་། ཨོ་དེ་ན་ཁ་པར་གྱི་ཐོན་ཐ་མ་ལོ། ཨོ་ཡ། ཁ་པར་གྱི་ཐོན་ཐ་ང་ཤ་ཉེ་གྱི་ལྷ་ས་ལ་བཙལ་དུ་ཡོད། སང་ཉིན་ཆབ་མདོ་མ་ར་ཡོང་གི་སོ་འོ་རེད་ཟེར་ཟེར། སང་ཉིན་ཆབ་མདོ་མ་ར་བཙལ་ཁོ་ང་ཆབ་མདོ་བསྡད་དུ་ཡོད་ཟེར་ཟེར། ཡ་ཡ་ཡ། ཡ་མ་ལོ། དེ་མ། དེ། ཡ་ཡ་ཡ། ང་ར་ན་དེ་ནས་དེ་ནས་ཨ་ཡེ། དེ་ནི། དེ་རིང་འདི་གི་ཇི་མ་བོད་ཉི་མ་ལ་ཚོང་། 看身高行。 ཨོ་ཡ་ཨོ་ཡ། བསྟན་ཉི་མ། བསྟན་འཛིན་ཉི་མ། ཁོ་ང་མང་དུ་ང་ན་གྲི་པོ་བཟོ་དེ་ཟེར། ག་རེ་བསྟན་ཉི་མ། སོང་ལ་ཚོ་ག་བརྗོད་དེ་བསྟན་ཆུ་ཞེས། རྐང་པའི་ཉོ་ཡོང་། དེ་སེ་མ་ངུ་མཛོད་དུ་དེ་སེ་མ་ངུ་མཛོད་དུ། དེ་སེ་མ་ངུ་མཛོད་དེ་ཁ་ཡི་བྱེད་དོ། ཁྲི་དེ་ཡ། ད་དེ་རིང་ཁ་པར་སྐྱོན་ཆ་བཙལ་ད་མ་འདི་ན། ཨོ་ཡ། དེ་ནས་ང་གཉིས་རྩེད་མོ་ཅི་འདྲ་རྩེ། ཁྱོད་ཤི་ཡ། ཨའི། ཡ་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 ཡ། དེ་ནས་མ་ལོ། དེ་ནས་དེ་ནས་དེ་ནས་དེ་ནས། ཁྱོད་ད་ལྟ་ས་ཆ་གང་ན་ཡོད་ལེ། དཀར་མཛེས་ཡོད། དཀར་མཛེས་ཡོད་ཨང་། ཡོད་ཡོད་ཡོད་མ་ལོ། ཨའི། བསྟན་ཆུ་ཆུ་ད་ལྟའི་ངོ་མ་ཅི་དོ། ང་ན་གྲི་པོ་བཟོ་དེ་རན་འདུག་ཅི་མ་དུ། བསྟན་ཆུ་ཤིང་། དེ་ངོ་མ་ཅི་རྡོ་རྫི། ཁྱོད་དེ་སེ་སྒོ་རྩ་མི་འདེད་ནི་ཡང་ཁྲི་ཤི་ཁྲི་པི་ཙི་བྱེད་འདུག་གོ། བོད་ཉི་མ་ལ་ཚོ། གངས་ཅན་གྲོང་མ་དྲ། ཡང་ཁ་པར་ཐོན་ད་ནས། ཨ་མ་ལ་ཁ་པར་ཐོ་རོ་རྒྱལ་དུ་འདོད་ཀྱི་བོད་ཉི་མ་ལ་ཚོ། ཡ། ད་ངས་སྐད་ཆ་ཅིག་ཕར་བཤད་ཨ་མ་ལ། ཤ་ཉེ་ཁྱོད་ཁ་པར་མ་བརྗེད་དོ། ཁ་པར་མ་བརྗེད། ང་ཨ་ན་ཐད་གཏོང་བཟོ་འདོད་སུ་ཡོད། ཁྱོད་དོན་དག་ཡོད་ན་སང་ཉིན་བརྗེད་འོ་རོ། སང་ཉིན་བརྗེད་འོ་རོ། ཁ་དྲོ་བ་གོ། ཡ་མ། ཉིན་འགྲོ་དགོས་པ་ནི། ཉ། ད་དོ་དགོང་ངེད་གཉིས་འགྲན་ཟླ་འདི་མོ་འདྲ་ཟིག་བྱེད། ཁྱོད་ཕམ་ན། ཁྱོད་ད་ལྟ་དཀར་མཛེས་རྫོང་ཐོག་ལ་ཡོད་ལ་ར། ཡོད། དཀར་མཛེས་རྫོང་ཐོག་ད་རུང་བོད་ཉི་མ་ལ་ཚོ་ཅི། དཀར་མཛེས་རྫོང་ཐོག་ལ་ཡོད་ལེ་རུང་། ས་ཆ་གཞན་མེད་ཡག་གང་འགྲོ་མི་ཡག་མི་གང་འགྲོ་ལེ་མེད་ནི། ད་ཉི་མ་ཆ་རེ་ང་མི་འགྲོ་ཡ། ད་དེ་རང་མགོ་དྲང་མོ་ཟེར་ག་རོ། ཨོ། དེ་རང་མགོ་དྲང་མོ་ཟེར། ཨ་ཡ། དེ་མ་དེ་མ་གར་ག་ཟེར་ག་ད་ཁྱོད་དཀར་མཛེས་རྫོང་ཐོག་ཡོད་ནི་རེད། ཡོད་ནི་རེད། ཡ་ཡ་ཡ། སྐྱོ་ནི་མ་རེད། ཞ་ཡི་ངུས་ན་སྐྱོ་ནི་མ་རེད། ཨ་མ་ལ། ཞ་ཡི་ངུ་ཁོ་ན་སྐྱོ་ནི་མ་རེད། དེ་མ་རེད་དེ་ད། ང་ཁྱེད་གཉིས་ཞ་ཡི་ར། རེད་རེད་རེད། དེ་ངུས་ན་ཅི་ག་སྡུག་ནི་མ་རེད། ཨ་མ་རེད། ཡོ་ཡོ་ཡོ། ད་ཁྱོད་བསམ་བློ་གཏོང་ཤེས་དེ་ཉི་མ་ལོ་ཚོ་ཁྱོད་ནང་མོ་ཡང་མོ་འགའ། ཞ་ཡི་ཙི་ག་ཚ་ང་ནི་ཅི་ཤེས་ཨེ་ཤེས། ད་ཅི་སྐྱོན། ད་ང་ཁྱེད་གཉིས་ཀྱི་ཞ་ཡི་རེད་མ་ཡོ་ཡོ། དེ་ནས་མ་ལོ། དེ་ནས། ད་དེ་རིང་ང་གཉིས་ཕི་ཀེ་མི་བརྗེད་ན། རེད་རེད་རེད། ཆི་ཟེར་ན་ཆོག་ང་། ཨ་མ་ལོ། ང་ཆི་ཟེར་ན་གཅིག་པ་ཡིན། ཁྱོད་དཀར་མཛེས་རྫོང་ཐོག་ལ་ཡོད་ཚ། ང་ཕི་ཀེ་བརྗེད་དགོས་ན་ད་བདེ་པོ་ར་ཅི་མ་རེད་མ། ཁྱོད་སྡེ་དགེ་ལ་འགྲོ་རེད། སྡེ་དགེ་འགྲོ་ནི་རེད། ནང་འགྲོ་རེད། རྗེས་མ་མཆོད་མཇལ་འདྲ་འགྱོ་ནི་རེད། ཡ། ཁྱོད་དེ་སྔ་ཙོ་ཕིན་ནང་ལ་གངས་ཕྲུག་དཔལ་ལྡན་ལ་བྱ་བ་བྱས་ཁྱོད་ཙོ་ཕིན། ད་ཅང་པོ་ངས་གསར་གི་ཟེར་དགོས་ད་ཡི་ཧ་སི་ཟེར་དགོས་འདྲ་བསམ་མ་ཁར་སོ་ཁྱེད་ཉིན་ང་འཆམ་པ་འདྲ་ཧོ་ད་ད་ངས་ག་ཡོང་མང་ཁོ་ནང་འདྲ་ཡི་ཧ་དེ་མི་ཟི་རེད་མ་ད་ད་ཡི་ཧ་འདྲ་ཟི་ངས་དགོས་བསམ། ཁྱོད་དེ་སྔ་གངས་ཕྲུག་དཔལ་ལྡན་བྱ་བ་བྱས་ན་ཙོ་ཕིན་འཁྲུག་མྱོང་ནི་རེད། མྱོང་ནི་རེད། ཁྱོད་མི་ཚེ་ད་ནི་མ་ཡི་ཤ་དེ་མི་གཅིག་ག་ལས་མ་མྱོང་ཐ་ཏོ་དེ། ཞི་མོ་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་མཚོ་མོ་ཡིན། མ་འོངས་པ་གླུ་བ་གངས་ཕྲུག་དཔལ་ལྡན་གི་འདི་ཧོ་ང་མི་ཚོ་ནི་མ་རེད། དེ་ཞི་མོ་ཚང་མ་གི་སེམས་ལ་བཟུང་། ད་ཁྱོད་དེ་འདྲ་ཅིག་མཛད་ཡོད་ག། ཡོད། ད་དེ་རིང་ཅིག་རྗེས་ཁྱོད་ཕམ་ཐེ་ན། ཞི་མོ་ཆ་བཞག་རྟ་རྒྱུག་ནི་མ་རྒྱུག་ཇོ་རུ་མ་གཏོགས་བདག་པོ་ཡོད་ནི་མ་རེད་ཞེས་པའི་དཔེ་ལྟར། ད་ཁྱེད་ཚོ་གི་གངས་ཕྲུག་དཔལ་ལྡན་དགའ་དགའ་བྱེད་ན་མ་བྱེད་ན། ད་གངས་ཕྲུག་དཔལ་ལྡན་གི་བདག་པོ་ང་མཚོ་མོ་མ་གཏོགས་ཡོད་ནི་མ་རེད། སྤྱིར་བཏང་ང་མཚོ་མོ་འདྲ་ཡིན་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ན། སྐྱེས་ལོ་བཟང་ས་ཅིག་ཡིན། སེམས་པ་ཡག་ས་ཅིག་ཡིན། གཟུགས་པོ་རིང་ས་ཅིག་ཡིན། ཁྱེད་ཚོ་ལ་དེ་ཆ་རྐྱེན་དེ་ཡོད་ལེ་མ་སྙིང་རྗེ་ཛོ། ཙོ་ཕིན་འཁྲུག་དགོས་ས་ར། རེད་རེད་རེད། ང་ཞི་མོ་མོ་ཨ་སེམས་ཕ། ལྷ་ཕྲུག་ལྷ་ཕྲུག་སྤུས་ཚད་ཀྱི་ཕོག་ཆུ་གི་ཐེའོ། ཡ་མ་རེད། དེ་ནས་ང་ཕམ་ན་ཅི་བཟོ་གི། ད་ཆི་ཡིན་ན་ཆོག་ཡ། སང་ཉིན་འཁྲུག་དགོས་ར་ཙོ་ཕིན། ཨོ་ཡ་ད་སང་ཉིན་རེད། ད་ངས་ཡི་ཧ་འདྲ་ཟེར་འཁྲུག་ཡོང་། ཡི་ཧ་འདྲ་ཟེར་འཁྲུག་ཡོང་། ཉི་མ་ལ་ཚོ་རེད་ཡ། ཡི་ཧ་འདྲ་ཟེར་འཁྲུག་ན་ཡ། ད་ནི་ང་ཕམ་ན་ཆི་བཟོ་གི་ད་ཁྱོད་ཚོས། ཁྱོད་ཕམ་ན་གླུ་འགུར་ན་ཆོག་ད་གི་གཞས་མི་ཁི་ཤིན་འཐེན་ན་ཆོག་གཞས་མི་ད་འཐེན་གི། ད་ལྟ་ཁྱེད་ཀྱི་དུས་ད། གཞིས་མི་150་ཐོན་རེད། ཨོ་རེད། ཁྱོད་150་ཉི་མ་གཅིག་གི་ལས་ཀ་རེད། ངས་ལང་ཚང་འཐེན། དེ་རེད་ཞེས་མི་ཆ་ད་ཁྱེད་ཀྱི་བ་ཟ་འོག་གི་ད་པོང་ཡིག་ཆ་མ་གི་ད་ཡ་ཆེན་ན་ཆེན་ད། ད་ད་མ་ལེན་ཧྲེ་ཡིན་ད་ཐེངས་མ་གཅིག་ཡིན། ཆུ་ཞིག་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 རྫུ། ཐོག་མ་གསུམ་ཅན་པོ་ཡིན་རེད། ཁྱོད་ཐེངས་མ་གསུམ་དགོས་ནི། ད་ཐོག་མ་གསུམ་ཅན་པོ་ཡིན། ཨོ་ཡ་ཐེངས་མ་གསུམ་ཅན་པོ་ཡ་ཡ། ད་འགོ་ཚུགས་འགོ་ཚུགས། ཨོ་ཡ། ཡ། ང་ཚོ་དགོས་དོན་མེད་ས་ནས་ཁོང་རྣམ་པ་ཞི་མི་ནང་ལ་དཀའ་ངལ་སྤྲང་བོ་སྤྲད་ནི་མ་རེད། ཧ་གོ་དེ། ཨོ་ཡ། བཀའ་དྲིན་ཆེ། ལྷག་བསམ་གྱི་གཞས་མི་ཚང་མ་འོ་ཐུགས་རྗེ་ཆེ། ཨོ་ཡ། ད་ང་ཕར་ཙི་འགྱོ་ཨ། འཇང་ད་ལྷ་ཞིག་གི་ཕི་ཁི་ཆེ་ལ་ལ་ཅི་རྗེ་བཙུན་མ་ཙམ་མི་འདོད་མི་ཅི་ད། ཨོ་ཡ། ཨོ་ཡ། ཧ་ལོ་ཧ་ལོ་ཧ་ལོ། ཧ་ལ། ག་ན་ཡོད། ཁྲོན་དུ་ཡོད། ཁྲོན་དུ་ཡོད་ཨང་། ད་ཁྱོད་ངས་དེ་རིང་ངའི་མནའ་མ་གྲྭ་ལ་ཡོད་ཐོ་རྒྱག་དགོས། ང་། ཨོ། རྒྱག་ན་ཆོག་རྒྱག་ན་ཆོག་ད་ཁྲི་ཆེ་ན་ཆེ་ཆོག་ཡིན། ཨོ། དེ་ཉི་མ་ལ་ཚ་པོ་ཡིན་འདུག་སུ་ཡི་རུ་པ། ཉོ་རེ་འདི། ང་ཡང་མ་ལོག་ཚེ་རིང་འདུག་ད་ལྟའི་ཆུ་རུ་ཆ་གཉིས་མ་རེད་ག་ལོ་ཆུང་ཆུང་རེད་དེ་མི་རུ་མི་རུ་ཚིག་ཚིག་ག་པི་ཤུ། ད་ང་གཉིས་ལོ་ཆེ་ཆུང་སྤྲང་མོ་ཅི་མང་གི་ལོ་ཡ་ཟིན་ཅིག་ང་ཆེ་དེ་ཆུ་རུ་འགྱོད་པ་ཅི་ཡོད་ནི་མ་རོ། ངས་ཁྱོད་ཡག་མོ་བཟོ་རེད་འོ། ཉི་མ་ལོ་ཚོ་བཟོ་རེད། ཉི་མ་རེ་སྐྲ་རེ་ཁྲི་ས་ཁྲ་རེ་ངས་ཁྱོད་སྐྲ་ཁང་། ཁྱོད་དེ་འདྲ་ཁྲི་རུ་བཟོ་མོ་རྒད་པོ་ཐུག་རྒྱུ་ཡོད་རེད་དཀའ་མོ་རེད། ཨོ་གོ་མ་རེད། ཨོ་ཡ། ཚེ་རིང་དགོས་ཀྱི་མ་ཆོག་ཁྱོད་གནང་རྒྱུ་དེ་ཡག་ཆེ། ཉི་མ་ལོ་ཚོ་རྒད་ཅུང་ཅང་ཤོག་ཀྱི་མ་ཚིག་ཕྱི་གཏོང་སྡོད་ལུས་ཀྱི་ཚང་མ་ཚ་ཡོད་ས་མི་འགའ། སྐད་འདི་ནི་སྐད་བཟོ་ཡག་མོ་གི་ལན་འདོན། འདི་ཅི་རེད། འདི་ཅི། ཉ་ད་འདི་ཅི། མགོ་ན་ཚུ་ཆི། ཡ། དེ་འདྲའི་རྫོང་དུ་གྲོང་མོ་ཡོད་ཤི། རེད་ཉི་མ་ལ་ཚུ་ཆི། དེ་ནི། དེ་ནི། ལྟད་མོ་ཅི་བརྩེགས། ཆོག་གི། ཁྱོད་ཅི་དགའ་ནས་ཁྱེད་རོ་བཟོ་གོ། ང་ཅི་ཡིན་ན་ཆོག་མི་གཞན་དང་འདྲ་མི་འདྲ་སུ་གི་ཁྱོད་སུ་ནང་མོ་རེད་ཟེར་ན་ང་གོང་ཁྲི་པ་དེ་ནང་མོ་རེད་བཟོས། ཁྱོད་རྒད་པོ་ཡོད་རེད་ཟེར་ན་ཡོད་རེད་བཟོས། ཁྱོད་རྒད་པོ་སུ་རེད་ཟེར་ན་ང་རྒད་པོ་སྐུ་ཞབས་གོང་ཁྲི་པ་དེ་རེད་བཟོས། ཨོ་ཡ། གོ། ཨོ་ཡ། ང་ཁས་ཐིག་ན། ཨོ་ཡ། 从今天开始你要说这个话。 好。 可以吗？ 可以可以。 哦呀， 如果你赢了的话，你说了算。 ཨོ་ཡ། ཡ། 完了，来吧，家人们，快点，赶紧的。 真不进。 以后说他那个。 什么鸡，什么鸡，什么鸡，什么鸡。 不知道，我都没有。 Hello. Hello. ངའི་མནའ་མ་ཆུང་ཨ། 我给你唱歌吧。 闭嘴。 你喜欢我吗？ No，闭嘴。 你喜欢我吗？ 我不喜欢你，你是丑八怪。 我是胖子。 你是丑八怪。 མ་ཟད། 曹操什么意思？ 小子。他说你喜不喜欢哥哥噻？ 他是哥。 嗯，对呀。 他是爸。 他是爸噻，我靠！ 我是你的爸。 我不是你爸，我爸去老家了。那你喜欢我吗？ 我不喜欢。 啊？ 我不喜欢。 我喜欢你呀。 我不喜欢你。 我喜欢你呀。 你喜欢我，我不喜欢你。 你为什么不喜欢我？ 你是公主抱的。 你是公主抱的。 对，我是公主抱的。 对呀，你是公主抱的。 公主抱的。 公主抱的。你想不想见我？ 想不想见哥哥？ 他是吧？ 他说想不想见他？ 我不见他。 我不见他，我不见他。 我想见你呀。 等一下。 等一下。他在说的吧，怎么是？ 好的。 你给我唱歌还是？ 啊？ 我给你唱歌还是跳舞？ 我给你唱歌还是 跳舞？跳舞嘛，跳舞。 唱歌吧。 好，唱歌吧。 唱嘞。啊， 唱啥啊？ 俺这最好没去。 唱那个嘛，那个拉黑。 啊？这个，对。 但是朋友听。 在唱歌嘛。 怎么样嘛？不唱了，要不给哥看你跳舞的视频，可以吧？啊。 先跳舞，然后唱。 我这有视频呀，我视频有啊。巴西。 我先跳舞还是唱歌？ 没这个，我说那个。 他在干啥？ 不要吵他们。没错，俺晓得你们晓得。 ཡ། ཡ། ད་མི་མི་唱歌吗？ 他走了，འགྲོ་ཚུལ་གྱིས། 那你从今天开始说这个啊。有人问你的话，你好好说一下啊。 我呀。 ང་公主抱的给么你走个。 啊。 你觉得我们两个合适吗？ 可以，合适。 为什么？ 没有为啥。 因为你没有老公嘛，所以我们两个合适，对不对？ 哦。 而且我们两个的眼睛都两个都没有双眼皮。对不对？ 哦，我有一点点的双眼皮哦。 我有一点点，真的有。我们两个的话，还是我大一点。 啊，对对对，对对对。结果。 这是。 公主抱的几啥个啊？是。 就把，咱就把戏。 就把戏噻。这个是视频，我听完了可。 他有准备跳舞吗？ 他跳舞的视频有的，你直播间录的，风华的唱歌。他的视频带我去了，哥哥。 公主抱的唱歌。 这是。 公主抱的唱歌。 那这个好听。 这个好听。 你喜欢我的话，我可以唱歌。ཁྱོད་ང་དགའ་ན་ངས་ཁྱོད་བླང་གི། 哥说你喜欢他的话，他说给你唱一首，特别好听。 喜欢，喜欢，喜欢，这么喜欢。 你看过来。 看过来。 你看一会儿。哇，那么好漂亮。 那么好漂亮。བུ་མོ་ཆུང་ཆུང་བརྩེ་དུང་ནང་ལ་འགྲོ། བུ་མོ་ཆུང་ཆུང་པེ་ཁུ་རྒྱ་ལ་ཁུ། ལོ་འབྲིང་ན་རྩ་ལ་འཇོ། དགེ་རྒན་དམ་པའི་ཁ་ལ་ཉོན། བུ་མོ་ཆུང་ཆུང་སེམས་པ་དམར་པོ། ནང་འགྱུར་བ་མེད་པའི་སྨོན་ལམ་འདེབས། ཡ། བུ་མོ་ཆུང་ཆུང་སློབ་གྲྭ་ཡག་པོ་སོང་། བུ་མོ་ཆུང་ཆུང་ཁྱོད་སློབ་གྲྭ་ཡག་པོ་སོང་། བཀྲ་ཤིས་བདེ་ལེགས། ཨོ་ཡ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ནད་མེད། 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 མ་ཧོ་གི་ཚེ་རིང་ནད་མེད་ཟེར། ཨོ་ཁོ་མ་གི་ཐེངས་སོང་། ཁོ་ཁོ་ད་ངའི་མེད་ཟེར་མེད་རེད་རོ་ད་ཁ་དྲོ། ང་རེད་མ་ཨེ། ཨ་རེད། ང་མེད་ཟེར་བ་གི་ཟེར་ཧུ་ལ་ང་དོ། ཀུ་ཅུ་བ་དེ་ན་ཅང་གི་གི་རེད། ན་ཅང་གི་གི་རེད་ཧོ་ཤི། ན་ཅང་ཅི་ཟེར། མོས་གླུ་ཅང་གི་གི་རེད་ཟེར་ཁྱོད་ཀྱིས་ཤེས་ཟེར། ཁྱོད་ཀྱིས་ཤེས་ཁྱོད་ཀྱིས་ཤེས་གླུ་ཅང་གི་ན་ཁྱོད། ཐོ་ཡོ་ཆི་ཆི། ཐོ་རང་གི་མ་གི་ཐོ་གི་མ་གི། ཐོ་ཡོ་དེ་རིང་ཅང་གི། ཨ་འདི་ལ་ 这是意外在人群中的看了一眼，最美却有你的眼。没想到老友要与你再相见，从此开始不单单思念。想你时你在脑海，想你时你在心间，想你时你在心间，想你时你在心间。想是我们。好听不？ ཨ་ཡག་པོ་ཡོད་དྲ་ཡག་པོ་ཡོད་དྲ། ཉི་ཟེར་ན། ང་ཆབ་མདོ་ཡོད། ཆབ་མདོ་ཡོད་ཟེར། ཉི་ཟེར། ང་ཚོའི་ཆབ་མདོ་ཡོད་རེད། ང་ཚོའི་ཆབ་མདོ་ཡོད་རེད། ཁྱོད་མོ་ཁོ། ཆབ་མདོ་ཡོད་ཟེར་ཆབ་མདོ་ཡོད་མི་ཟེར། ཆབ་མདོ་ཡོད། དེ་རྗེས་མ་ང་ཁྲིན་ཏུ་བཙལ་ནས་ང་ཁྱོད་ཚ་བཙལ་བ། ཨོ་ཡ་ཙོ། ཨོ་ཡ། བཀྲ་ཤིས་བདེ་ལེགས་ཕུ་ར་ཙོ་ཙ་རེ་ཟོ། བཀྲ་ཤིས་བདེ་ལེགས་ཕུ་ལ་དྲ་ལ་ཟོ། ཨོ་ཀ། ད་རེད་ད་སོ་གཉིས། ད་ཁྱོད་གཉིས་ཡ། ད་ག་ད། ད་སོང་ད་ཁྱོད་གཉིས། ད་ཁྱོད་འདི། ཨོ་ཡ། ཡ་དེ་ཚེ་རིང་། ཨོ་ཡ་ཚེ་རིང་།